Welcome back to Deep Platform. Please subscribe. སྲོལ་རྒྱུན་ཟེར་ཆི་ཟེར། སྲོལ་རྒྱུན་ཟེར་ནི་ད་དེ་སྔ་ཙེ་སྔ་ཙེ་ཟེར་ད་སྤྱིར་བཏང་ཟ་རྒྱུ་མ་རེད། དེ་སྔ་མོ་སྔ་མོ་ཟེར་གོ་དགོས་རེད་བ། སྔ་མོ་ཟེར་ནི་གནའ་སྔ་མོ་སྔ་མོ། སྔ་མོ་ཞིག་ལ་ཟེར་གླུ་བ་ཅིག་ཡོད་རེད་ཟེར་ཡ་འདྲ། ཨོ་ད་ཕ་དེ་གནའ་སྔ་མོ་དེ་ཆི་རེད་ཟེར་ནི། མ་ཟེར་མ་ཟེར། གནའ་སྔ་མོ་ཅི་རེད་ཟེར་ལབ་དགོས་མ་རེད། གནའ་ད་ལྟ་ཅིག་འབྲི་དགོས་པ་གི་རྒྱུ་མཚན་དེ་སྲོལ་རྒྱུན་ཡིན་རེད་ཟེར་སོང་བ། སྲོལ་རྒྱུན་ཡིན་པ་གི་རྒྱུ་མཚན་ཅིག་སོང་ལ། ཤེས་མ་དེ། ཤེས་མ་དེ། རྒན་ཁོང་ཚོ་ཡོད། ཨོ་ཡ། རྒན་ཁོང་དེ་དུས་ཞྭ་མོ་བྱུང་འདུག་ཨོ་ལེ། ཁྱེད་འདི་རི་མོ་དེ་སྲོལ་རྒྱུན་རེད་དང་དེང་རབས་རི་མོ། དེང་རབས་རི་མོ། དེང་རབས་རི་མོ། ཨོ་ཡ། རྒྱུ་མཚན། རྒྱུ་མཚན་དེ་དེང་རབས་རི་མོ་དེ་འདྲ་རྩ་དེ་རེད། འདྲ་ཧ་བདེ་ལེ་རེད། ཨོ་ད་ཁོང་གིས་ལས་སླ་བོ་གསུངས་སོང་བ། དེ་དངོས་གནས་དྲང་གནས་གསུངས་སོང་། ད་ཁོང་གཉིས་སྲོལ་རྒྱུན་ཡིན་ཟེར། སྲོལ་རྒྱུན་ཡིན་ན་ཡང་ཕུགས་རིང་པོ་ཅིག་ལ་གཏོང་འདུག་དགོས་རེད་ཟེར། ཕུགས་ཁོང་ལོང་ཕུགས་རིང་པོ་བསྟན་འདུག་གི་འདུག་བ། དེ་ཡིན་དུས་ཡང་མི་འགྲིག་པའི་ལས་ཀ་རེད་འདུག་ཡ། དེ་ནས་ཁྱེད་རྣམ་པ་གསུམ་ག་འདྲ་དགོས་ཀྱི་འདུག་ཟེར་ན། ད་ཡ་ཁྱེད་རྣམ་པ་གསུམ་དང་དྲི་བ་འདྲི་དགོས་དང་འདྲི་ཡ་དང་། དྲི་བ། དྲི་བ་ཨེ། ཨོ་ཡ་དྲི་བ་ཡིན་ཟེར་ཡ་ཁྱེད། ང་ཆི་བས་ན་ཆོག་ཨོ་རྒན་ཁོང་ཅི་ཟེར་ན་ཆོག་ཟེར་ཡ། དྲི་ཡ། དྲི་ཡ་ཨེ། ཨོ་ཡ། ཅི་ཟེར། འདྲ་འདྲ་རེད་སོང་ཨ། ཁོང་དེ་ག་གཅིག་ལངས་དང་ཡང་ན་ཁོང་སོགས་ལ་ཡང་ན་ཁྱེད་ཁོང་གི་སོགས། འདྲི་འདྲི་ཆོག་འདྲི་རྒྱུ་ཨེ། དེ་ཁོང་མི་ཆོག་ཟེར་གི་རེད་བ། ཁོང་མི་ཆོག་ཟེར་མི་ཆོག་ན་སོང་ཁྱེད་ཀྱི་རེད་ཟེར། ཁོང་མི་ཆོག་ཟེར་གི་ར། དེ་ནས་ཡང་སྐབས་ལས་ཡོད་ས་རེད་བ། ཁྱེད་རོགས་པ་རེད་དེ། ཡ་ཡ། དྲི་བ་འདྲི། ཁྱེད་བསམ་འཆར་ཡོད། དེ་བསམ་འཆར་མེད། དྲི་བ་དྲིས་ན་གཅིག་པ་ཡིན། རེད་རེད་རེད། ཡ། དང་པོ་དྲི་བ་གཅིག་འདྲི། དེང་སང་ང་ཚོ་གླུ་འདྲ་ལེན་ཁོང་གཉིས་གླུ་མ་རེད་འདུག་བ། དེ་ནས་ང་ཚོས་རི་མོ་འདྲ་འདྲ་དེ་འདྲ་བྱས་རེད། ད་དེ་རིང་དེ་ཚོ་དེ་བེད་སྤྱོད་གཏང་དགོས་ར་ཨ་རེད། ཨོ་ལེ། ཡ། གྲ་སྒྲིག་ཚར་སོང་ཨ། ཁྱེད་རྣམ་པ་གསུམ་སུ་ཡིན་ན་ཆོག་རེད། དབྱིན་ཤང་། སྒྲ་སྒམ། ཨོ་ཡ། ཁོང་ཕ་ཐད་ཀར་དུ་ཁོང་གི་སྒྲ་སྒམ་ཟེར་ལབ་སོང་། ཨོ་ཡ། 电话卡། ཁ་པར་ཟུང་། ཨོ་ཁ་པར་ཟུང་རེད་བ། ཨོ་ལེ། 相机། པར་ཆས། པར་ཆས། པར་ཆས་རེད་བ། ཨོ་ཡ། 打印机། 打印机། 打印机ཆི་རེད། 打印机ཆི་རེད། ཆི་རེད། ངས་སྒོམ་དེ་ཚོ་ཤེས་མ་ཐུབ། ཁོང་གིས་ཉ་ཙང་དེ་དེ་ངས། ཡི་གེ་ལོ། པར་སློག་རྒྱག་བྱེད། པར་སློག་རྒྱག་བྱེད། ཨེ་རེད། རེད་ཨ། ཨོ་པར་སློག་རྒྱག་བྱེད་རེད་བ། ཡིག་པར་ཟེར་ན་འགྲིག་གི་རེད། ཡིག་པར་ཆས་ཟེར་ན་ཡང་འགྲིག་གི་རེད་བ། ཨོ་ཡ། U盘ཟེར་ན། U盘། ལྗོངས། ཟུང་། ཟུང་། སྒྲ་ཡང་། མ་རེད། ད་ཁོང་དེ་ཁྱེད་རྣམ་པ་གསུམ་ཁ་ཐག་ཉེ་བོ་འདྲ་ཟེར་སོང་བ། དེ་འདྲ་དེ་ཡོད་དེ་ཡང་ང་ཚོ་ཚང་མ་གོ་བདེ་དགོས་ཟེར་ཏེ། མཐེབ་གཞོང་ཟེར་ན་འགྲིག་གི་རེད། མཐེབ་སྡེར་ཟེར་ན་ཡང་འགྲིག་གི་རེད་བ། ད་ཕལ་ཆེར་མཐེབ་གཞོང་ཟེར་ན་འགྲིག་མི་འགྲོ། གཅིག་མ་གཏོགས་ལབ་ཆོག་གི་མ་རེད། ད་དེ་རིང་ནས་བཟུང་སྟེ་གཅིག་ལབ་དགོས་གཉིས་ལབ་དགོས་ཟེར་ན་ཆ་ཚང་དེ་འདྲའི་མང་པོ་ཅིག་ཁ་པར་ཟེར་ན་ད་འདི་ལ་མིང་མང་པོ་ཅིག་བཏགས་ཡོད་ན་ཡང་ཡག་པོ་མི་འདུག་ལེ། ལག་ཐོགས་ཁ་པར་ཟེར་ཡ་འདྲ་ཡང་ཁ་པར་དེ་མང་པོ་ཅིག་ལབ་ཡོང་གི་འདུག་དེ་ཡིན་དུས་ང་ཚོ་མ་འོངས་པ་འགྲོ་ས་གཅིག་མ་གཏོགས་ཡོད་མ་རེད། མ་འོངས་པ་ད་ང་ཚོ་འཕྲུལ་ཆས་དུས་རབས་ཡིན་ན་དཀའ་ལས་ཁག་པོ་ཡོད་རེད་བ། དེ་ཡིན་དུས་གཅིག་མ་གཏོགས་འདང་ཡ་ཡོད་མ་རེད། དེ་ཡིན་དུས་གཅིག་ཡིན་གཅིག་མིན་གཅིག་བཟོ་དགོས་ཀྱི་རེད་ཨ། འོ་ཡ། 定位ཟེར་ན། འདུག་ས། འདུག་ས་ཨེ། ཉལ་ས་ཡིན། ཡ། 定位། 定位། འདུག་གནས། འདུག་གནས། ཨོ་ཁོང་ཕལ་ཆེར་རེད་ས། དེ་ཟེར་ན་ཡང་འགྲིག་གི་རེད་བ། ཨོ་ཡ། རྟེན་མཁར་ཟེར་ན་ཡང་འགྲིག་གི་རེད་བ། 网咖ཟེར་ན། ཡ། སྐྲ་བཟང་། ག་རེ་ཟེར། སྐྲ་བཟང་ཨེ། སྐྲ་བཟང་། ངས་སྐྲ་བཟང་ཟེར་སྐྲ་བཟང་ཟེར་དེ་ཟེར། ཡ། སྐྲ། ཨོ་སྐྲ་བཟང་རེད་བ། ཨོ་ལེ། 表情ཟེར་ན་ཁྱེད་ཚོ་འདྲ་མི་འདྲ་མང་པོ་གཏོང་གི་འདུག་ཟེར། འཛུམ་མདངས། རྩེད་མོ་ཡིན་ཡང་འཛུམ་མདངས། ཁྱེད། ཁྱེད་ཚོ་དགོས་ས་ད། ད་ངས་ཚོ་ཤི་ས་མ་ཏོ། རྒན་ཁྱེད། འཛུམ་མདངས། འཛུམ་མདངས། ཨོ་ཡ། ད་ཕལ་ཆེར་ཁ་ཐག་ཉེ་པོ་རེད་བ། ཉམས་འགྱུར་ཟེར་ན་འགྲིག་གི་རེད། ཉམས་འགྱུར། ཉམས་འགྱུར་ལབ་ན་འགྲིག་གི་རེད་བ། ཨོ་ལེ། ཡ་ད་མཇུག་མཐའ་གླུ་རེ་རེ་ཐོན་རྒྱུ་ཁྱེད་རྣམ་པ་ཚོ། ཡང་ང་ཚོ་ཉོབ་འགྲོ་གི་འདུག་གླུ་ཏིག་ཙམ་མ་བླངས་ན་གཉིད་སད་དགོས་གི་རེད། ཡ། ཡ་ཅི་ཡིན། ང་གླུ་ལེན་རྒྱུ་བསམ་པ་དེ། ཅི་ཡིན་ན། ང་ཁ་སང་ཁྱེད་ཡག་པོ་ཡང་སོང་། ང་ཁྱི་ལོ་ན་ཚ་རེད་ཟེར། ཨོ་ལ། ཨོ་ཡ་ལགས་སོ་ལགས་སོ། ཨོ་ཡ། ཡ་དེ་ནས་རྒན་ཁྱེད། ཡ། ཁོང་། སང་སང་སང་ཟེར་གི་འདུག་སང་སང་སང་། འདི་ནི་མི་མང་པོ་ཅིག་རི་ག་གླུ་རྐྱང་རྐྱང་ལེན་ཟེར་ཆེ། ཧེ་བུ་མོ། མེ་ཏོག་ལྡུམ་རའི་ནང་ལ། ལྕུམ་ཙམ་ལྕུམ་ཙམ་ཆུང་དང་། ང་དང་མཉམ་དུ་འགྲོ་དང་། བུ་ངའི་མཉམ་དུ་འགྲོ་དང་། ཡང་བསྐྱར་ཟེར། སང་སང་སང་ཟེར། སང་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 ། སློབ་གྲྭ་འགྲོ། ཨོ་ཡ། ར་ཟེར་མ་ཡོང་གི། རི་ག་རི་ག་ཨེ། སྲོག་ཆགས་ནང་དགའ་གི་ཟེར། སྲོག་ཆགས་ཟེར་ཡིན། དེ་གླུ་བ་ཟེར་གི་མིན། ཕག་ཕག་ཨེ། ཡ། ཕག་ཅིག་བྲིས་དང་། ཕག་ག་ཕག་ཕག་ལ་ཤ་ཚ་མོ་ཡོད་རེད་ཟེར་ཁོང་རྣམ་པ་ཚོ། ཨོ་ད་དེ་འདྲ་ཡིན་ས་རེད། ཁོང་ཕ་ཆེ་ཤ་ཚ་མོ་ཡོད་རྒྱུ་དགའ་ས་དེ་མི་ཚོ་ཕག་བཙོག་པོ་ཡོད་ར། ཨོ་ལེ། དེ་ཕག་དེ་སྣ་ཆེན་པོ་ཡོད་རེད། ཕག་སྣ་ཁུང་། འདི་ཁྱེད་རྣམ་པ་ཚོ་རིན་མེད་ཀྱི་དོ་ཁུར་སླེབས་མི་ཉིན་འདུག་ན་དམར་པོ་དེ་ཕར་སླེབས་ཀྱི། ཡ་སེར་པོ་ཅིག་སྦྱོར་དང་། དམར་པོ་དེ་སེར་པོ་ལ། དམར་པོ་དེ་སེར་པོ་ལ་སྦྱོར་མི་ཉིན་འདུག་ན་ཆ་ཚང་ལོ་ཅིག་སྦྱོར་རོགས་གྱིས། ང་ཚོས་ཡང་ལྟ་བར་ལྟ་བསམ་མཁན་ཡོད་ན་ཡང་སྟབས་བདེ་བོ་ཡོད་ར། དེ་ཕག་དེ་ཅི་རེད། གོ་གུ་དེ་ནང་ལོགས་ལ། སེམས་ལ་སྣ་ཨེ། སྣ་ཆེ་ལ་སྐྲག་ལ་ཡོད། སྣ་ཆེ་དགོས་ཟེར་ནས་སྣ། ཕག་མགོ་ཚང་མ་སྣ་རེད་དོ་ཡོད་རེད། ཕལ་ཆེར་དེ་རྩེད་མོ་ལ་ཡིན་ཡ། ཡག་པོ་བྲིས་སོང་། བཀའ་དྲིན་ཆེ་ཨ། རི་མོ་ལ་ཡང་ང་ཚོ་བྲོ་བ་ཅིག་མྱོང་དགོས་ར། རོ་མྱོང་ཡག་པོ་ཅིག་ཡ། ཁྱེད་དགའ་ཤི་ཅེ། རྟ། རྟ་ཨེ། རྟ་ཇི་ཁོང་ལ་ཕག་དགའ་དགོས་རྒྱུ་མཚན་ཅི། ཕག་དགའ་རྒྱུ་ནི། ཤ་ཚ་མོ་རེད། ཤ་ཚ་མོ་རེད། དེ་ཚོ་དེ། ཟ་ཆོག་རེད། དེ་ནས། ཁོ་སྣ་དེ་ཤ་ཚ་པོ་ད། སྣ་དེ། ཡ། ཕག་སྣ་དེ་ཤ་ཚ་པོ་མི་གདའ། དེ་བཙོག་པོ་སྐྲག་མོ་གདའ། དེ་ཇོ་ཇོ་རེད། ངའི་བསམ་དེ་ཤ་ཚ་པོ་གདའ། ཅི་ཡིན་ན། ཕག་ཕྲུག་ཆུང་ཆུང་མ་དང་འདྲ། ཕག་ཕྲུག་ཆུང་ཆུང་དེ་ཁྱེད་ད་ལྟ་ཕག་རྒན་གྱིས་བྲིས་སོང་ནས་ཕག་ཆེན་པོ། དེ་ཕག་ཆུང་བ་རེད། ཕག་ཆུང་བ་ར། ལགས་སོ་ལགས་སོ། འོ་ཡ། ཕག་ལ་དགའ་དགོས་རྒྱུ་མཚན་གཙོ་བོ་ག་རེ་ཟེར་ས་གི་ཡག་པོ་ཅིག་གནང་། 电视ནང་ད་ཆི་ཟིག་གློག་བརྙན་ནང་། གློག་བརྙན་ནང་ལ་ཙེ་དེ། མ་རེད། དེ་དེ་འོ། གློག་བརྙན་ནང་ལ་ཙེ་དེ་རྩེད་མོ་རྩེ་ཟིན་འདྲ་མི་འདྲ་ཆི་ཟིག་ག་ར་དེ་འདྲ། ད་རྩེད་མོ་རྩེ་ཟིན་ཟེར་མི་འདྲ་གློག་བརྙན་ལྟ་གི་ད་ར་དེ་འདྲ་ཕག་ཟེར་མི་འདྲ་མང་པོ་འདྲ་མིན་སྣ་ཚོགས་རེད། དེ་གི་ཕག་དགའ་ལ་ཡང་ཕག་དྲག་པོ་ཤ་ཚ་དུ་དྲན་ར། ཨོ་ཡ། ཕག་ཤ་ཟ་ལེ། ཟ་ལེ། ཡ། དེ་ཁྱོད་དེ་ཤ་ཟ་གི་ཡོད་རེད། ད་རྗེས་མ་མི་ཟ། རྗེས་མ་མི་ཟ་ཨེ། དངོས་གནས། དངོས་གནས། ད་ཕག་ཤ་སྐྱུག་ཡོང་གི་འདྲ་རྩེད་མོ་ལ་ངས་ཨ། ཡ། ཁོང་དེ་དགའ་ཤོས་རྟ་ཡིན་ཟེར། པཎ་ཆེན་དཔོན་པོ་ཁོང་རེད་ད་ལྟ་དེ། ད་ཁོ་རེད་ཟེར་དུས་ཁོང་ཆ་བའི་གི་རེད། ཁོང་ལོ་ད་ཡིན་ས་རེད། ཁོང་ལོ་30ཁ་ད་ཡོད་ནི་རེད་པ། མ་རེད་རྒན། དེ་འདྲ་ལབ་ནི་མ། ཁོང་ལོ་18རེད། དངོས་གནས་རེད། ཁོང་ལོ་18རེད། རེད་བ་རྒན། རེད། མེད། ལོ་18རེད། དངོས་གནས་དྲང་། ཁྱེད་བལྟས་ན་ལོ་ད་ཡིན་ས་རེད། 10། སྐྱོ་དགོས། སྐྱོ་གི་ཡིན་ས་རེད། ད་ཟེར་གི་རེད་ཟེར་ཡ། ད་རྒན་གཅིག་ཡིན། ད་ངས་གྲངས་འདོན་མི་ཤེས་ཙང་འདོན་ལ། སང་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 ། སློབ་གྲྭ་འགྲོ། ཅི་ཟེར། ཅི་ཟེར་གང་ན། སང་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 སློབ་གྲྭ་འགྲོ་ཟེར། དེ་ཕལ་ཆེར་ཁོང་གི་མདའ་ཡན་ཆུ་ཡན་ལྟ་ཆེ་རིགས་དེ་སྐྱོན་ཡིན་ས་རེད། རྩེད་མོ་ལ་རྒན་ད་ཁོང་སྐད་གྲགས་རེད། དེ་གླུ་བ་སུས་བཏང་བ་རེད། རི་དགའ། རི་དགའ་ཟེར་ན་དེ་ཁྱེད་དགའ་པོ་ཡོད་རེད་བ། སྐྲ་རེད་མ་རེད་རེད། སྣ་ནང་ནས་ཕན་ཐོགས་ཀྱི་དེ། སྣ་ནང་ནས། སྣ་ནང་ནས་ཕན་ཐོགས། རི་དགའ་སྣ་ནང་ཕན་ཐོགས། ཁྱེད་རྣམ་པ་ཚོ་རེད་ཡིན་ཉོ་རྒན་རི་དགའ། ང་ཆུང་ཆུང་མ་དེ་རི་དགའ་ངོ་མ་སྣ་ནང་ནས་ཕན་ཐོགས་དྲན་ནས། ཁྱེད་ཚ་དེ། ཁྱེད་ཚ་དེ་དྲན། དྲན་མེད། ས་རུབ་ནས་འགྲོ་འདི། ས་རུབ་འགྲོ་འདི། མ་ཟད་རྒན་ད་ལྟ་ཁྱེད་དེ་རི་དགའ་སྣ་ནང་ཕར་འདོམ་དེ་ཟེར། སྣ་ནང་ཕར་འདོམ་ཟེར་ན་ཅི་དེ་ཅི་ཟེར། དེ་བརྙན་འཕྲིན་ནང་ནས་རེད་འདུག་ཁོ་སྣ་ནང་ནས་ཕར་རེད་འདུག་ཀོ་འདང་འདུག་ཀོ་འདང་དེ་འོ་སྣ་ནང་ནས་ཕར། ད་དེ་རྒྱུ་མཚན་ཡོད་རེད། དངོས་གནས་རྒྱུ་མཚན་ཡོད་རེད། ཁོང་རྒྱུ་མཚན་ཡོད་པ་རྐྱང་རྐྱང་ལབ་གི་འདུག་བ། དེ་གློག་བརྙན་ནང་ལྟ་ལྟ་འདུག་རེད་བ། ཨ་རེད། འོ་གློག་བརྙན་དང་ལྟ་འདུག་དེ་གློག་བརྙན་དེ་རྫུན་བཟོ་རེད་འདུག་དེ་ངོ་མ་ཡིན་ས་རེད་ཕལ་ཆེར། རྫུན་བཟོ་རེད་པ། རེད། ཆུང་ཆུང་མ་དེ་ཆུང་ཆུང་མ་དེ་ད་མགོ་ཡོད། སྣ་ནང་ནས་ཕན་ཐོགས་དྲན་ན། དྲན་ནས། རྒན་ཁྱེད་བལྟས་ན། ངས་གོ་དྲན་ནས། དྲན་ནས། དེ་ད་ལྟ་དྲན་གི་ད། ད་ལྟ་དྲན་མི་འདུག་ད་ལྟ་ཁོ་ལ་མ་ཅི་འདྲ་ད། མ་ཡག་པོ་ཡོད་ད་རེད་པ། མ་ཡག་པོ་ཡོད་ར། ཁོང་གི་དེ་གླུ་ཅིག་ཡ་ལེ་ཙི་དགོས་རེད། དེ་ནས་དེ་རི་དགའ་ཟེར་ཡ་ཕ་ཡུལ་ག་ནས་རེད། གླུ་བ་རི་དགའ། ཕ་ཡུལ་ཨ་མདོ་ནས་རེད་པ། ཨ་རེད། ཨོ་གསེར་རྟ། གསེར་རྟ་ནས་རེད། ཨ་རེད། རེད། རེད། ཡ་དེ་ནས་ཁྱེད་གཉིས་མ་ཤེས་པ་མེད། དེ་ནས་ནམ་མཁའ་ནང་ནས་འཕུར་འདུག་ནམ་རེད་ཟེར་ལ། ང་ལོ་9 10 9 10 གི། ནམ་མཁའ་ནང་ནས་དེ་གློག་བརྙན་ནང་ནས་འཕུར་འདུག་ད་ནམ་མཁའ་ནང་འཕུར་འདུག་གློག་བརྙན་ནང་ནས་ནམ་མཁའ་ནང་འཕུར་འདུག་ཨོ་གློག་བརྙན་ནང་ནམ་མཁའ་ནང་འཕུར་འདུག་ར། དེ་དེ་འདྲ་ཟེར་ད། ཨོ་ད་ངས་གོ་བ་ལོན་སོང་། དེ་ངས་ཡང་རྫུ་འཕྲུལ་འདྲ་ཡོད་ས་རེད་དྲན། དངོས་གནས་དྲན། ད་གློག་བརྙན་དེ་ག་འདྲ་རེད། ཁོང་གི་དེ་གླུ་ལེན་ས་དེ་ནང་ནས་ནམ་མཁའ་ནང་འཕུར་འདུག་གླུ་ལེན་འདུག་ལེ། ད་ཁོང་གླུ་ལེན་འདུག་དེ་རྒྱབ་ནས་ནམ་མཁའ་རེད། ནང་ནང་ནས་འཕུར། ཁོང་གི་ད་ག་རེ་ལབ་རེད། དེ་ཁོང་གི་གླུ་ལེན་འདུག་རྒྱབ་ནམ་མཁའ་ཨ། སང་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 འདོན་འདུག་དེ། དེ་ད་བརྙན་འཕྲིན་ནང་ནས་འོ་མ་ནས། འདྲ་སང་འདོན་འདུག་དེ་ནང་ནང་ནས་འཕུར་འདུག་ཟེར་མ་འདྲ་ད། ཨོ་རེད། དེ་ནི་དེ་ཁྱེད་ཀྱི་དེ་གླུ་བ་རི་དགའ་ཟེར་ནས་དགའ་ཞེན་དེ་ཚོ་ཡོད་རེད་བ། རྒྱུ་མཚན་ཅི་རེད། རྒྱུ་མཚན་ཁོ་ད་ང་ཆུང་ཆུང་མ་དེ་ཁོ་གླུ་ལེན་དེ་དྲག་པོ་དགའ་ལེན། ཅི་ཡིན་ན། ཁོ་གླུ་ལེན་དེ་དེ་ནང་དོན་ཡག་པོ་ཡོད་ར། ནང་དོན་ཅི་དང་ཅི་གསུངས་དང་། ད་སློབ་གྲྭ་འགྲོ་ཟེར་མི་འདྲ་དེ་སུ། སློབ་གྲྭ་འགྲོ་དེ་ནས། དེ་ནས་རིག་གནས་སྦྱོང་འདྲ་ཆེ་བ་ཆེ། རིག་གནས་སྦྱོང་འདྲ་ཆེ་ཡོད། དེ་ནས། སློབ་གྲྭ་འགྲོ་དེ་ནས། སློབ་གྲྭ་འགྲོ་དེ་ནས། ད་མང་པོ་མང་པོ་ཡོད་ནི་རེད། དྲན་མ་ཐག་ཨོ་ཡོད་ནི་ར། དེ་ནས་ཁྱེད་ད་གཙོ་ཆེ་བ་ལ་དགའ་ཞེན་ཆེ་བ་དེ་སློབ་གྲྭ་འགྲོ་ར། སློབ་གྲྭ་འགྲོ་ཟེར་བ་དེ། ད་ནང་དོན་གཙོ་ཆེ་བ་ཁྱེད་དེ་ཕར་ཅིག་འགྲོ་འཁྲིད་ན་ཡག་པོ་ཡོད་ས་རེད། སློབ་གྲྭ་འགྲོ་ཟེར་མི་འདི་དེ་ད་ཆི་ཟིག་གི་རེད། ང་ཚོ་ལོ་ཆུང་ཆུང་མ་བསྡད་ནས་སློབ་གྲྭ་ལ་འགྲོ་ཟེར། དེ་ནས་ད་ཆེ་ཚ་དེ་ཆི་ཟིག་གི་ད་སྤྱི་ཚོགས་ཐོག་ལ་སོང་ན་སློབ་གྲྭ་སོང་བསྡད་ན་ད་ཡི་གེ་མང་པོ་ཤེས་རེད་པ། དེ་ཡི་གེ་མང་པོ་ཤེས་ཚར་ན་དེ་དཀའ་ངལ་འོ་ལོ་མ། ག་ན་སོང་ན་དེ་ངའི་ཡི་གེ་ཤེས་ས་རེད་ར། དེ་ནས་སློབ་གྲྭ་མ་སོང་ན་ད་ཁྱིམ་ནང་ལ་དེ་འདྲ་ཅིག་བསྡད་བསྡད་ན་ད་ང་ཚོ་མགོ་ཚོས་པ་སྤྱི་ཚོགས་དང་འགྲོ་དགོས་ན་དཀའ་ངལ་ཡང་ཚོ་བ་ནི་རེད། དེ་འདྲ་རེད། རྒན་རེད་དབང་འགྲོ་ཚོ་སོང་། དེ་འདྲ་རེད། རེད། རེད། ད་ཁྱེད་གླུ་བ་ནང་དགའ་ཤོས་སུ་ཡིན། ང་གླུ་བ་ནང་དགའ་ཤོས་ཆེ་གི་བདེ་སྐྱིད་ཚེ་རིང་། བདེ་སྐྱིད་ཚེ་རིང་། རྒན་ཁྱེད། རི་དགའ། རི་དགའ། ཨོ་ཁོང་རི་དགའ་དགའ་དངོས་གནས་དགའ་གི་ཡོད་རེད་ད། ཁྱེད་རྣམ་པ་ངའི་གི་ད་ལྟ་དེ་མཚམས་མཚམས་རེ་དེ་སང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 ་ཟེར་བླངས་བསྡད་པ་ཙམ་མ་ཡིན་པར་ཁ་ཁའི་གཉིས་མེད་ཀྱི་དགའ་གི་ཡོད་ར་ཁོང་། དེ་ནས་བདེ་སྐྱིད་ཚེ་རིང་དགའ་དགོས་རྒྱུ་མཚན། བདེ་སྐྱིད་ཚེ་རིང་། ཁོ་གི་གླུ་ལ་ནང་དོན་ཡག་པོ་ཡོད་ལེ་རེད། འོ་ནང་དོན་ཟེར་དགོས་ན་ད་ཁོང་གི་བོད་ཀྱི་རིག་གནས་ཐོག་ནས་ཡིན་ན་འདྲ། བོད་ཀྱི་སྒྱུ་རྩལ་ཐོག་ནས་ཡིན་ན་འདྲ། ཁོ་གི་ཁྱབ་བསྒྲགས་ཡག་པོ་བྱེད་ཐུབ་ལེ་རེད། དེ་དུ་དེ་ལ་ད་ནི་དགའ་རོགས་སོང་ལོ་ཙུག་གི་ད། ལགས་སོ་ལགས་སོ། འདི་ནི་མི་མང་པོ་ཅིག་ཁྱེད་གཉིས་ཚོང་རྒྱག་མི་རེད་དེ་བཀག་འགོག་མཛད་ཡོད་ས་རེད་ཟེར། བཀག་འགོག་མ་བཀག་འགོག་ངོ་མ་མ། འདི་ན་ད་ལྟ་མི་མི་འདུག་བ། དངོས་པོ་མི་འདུག་འདི་ན་འབུ་མི་འདུག་བ། བཀག་འགོག་མ་བཀག་འགོག་ཚོ་མ་རྩ་བཀག་འགོག་རྒྱན་འདི་རྒྱབ་ལ་མ་ཁ་ནོ་ཁུ་ཚོ་ནི་ཚུར་ལོན་འདི་ངོ་ཚོ། མ་རེད་མ་རེད། བཀག་འགོག་ཟེར། བཀག་འགོག་དེ་ཁྱེད་གཉིས་དུས་ཚོད་འཕྲོ་བརླག་བཏང་ནས། བཀག་འགོག་མ་ཟེར། བཀག་འགོག་མ་ཟེར་གི། བཀག་འགོག་ཅི་ཟེར། ད་ཁྱོད་དགའ་ཡོད་དགའ་ཡོད་རེད། ཚོང་རྒྱག་དགའ་ཡོད། མེད་མེད་མེད་མེད། ད་ལྟ་མི་མེད་དགའ་མི་གདའ། མི་མེད་དགའ་མི་གདའ་ཟེར། འོ་ཡ། དེ་རྒན་ཁོང་རི་དགའ་གི་དེ་རྒྱུ་མཚན་ཅིག་བཤད་ཀྱི་ཡག་པོ་གདའ་ལེ། སྔོན་མ་ད་གླུ་བ་རི་དགའ་ཟེར་ནས་དེ་གྲགས་ཆེ་ལེ་ར། ད་ལྟ་དེ་འདྲ་ཡག་མི་གྲགས་ལེ་རྒྱུ་མཚན་ཅི་རེད། ཁོ་ལྐོག་འདོང་མི་གདའ། ཅི་ཡིན་ན། ལེ་ཤ། ཁྱེད་མཐོང་མཛད་ལ་མེད་ལེ། ཅི་ཡིན་ན། ཁོ་མྱི་རིག་རྒྱུ་མི་གདའ། ག་ནི་རྒྱག་སོང་མི་ཤེས། སྔོན་མ་རིག་རྒྱུ་གདའ་ལེ། སྔོན་མ་རིག་རྒྱུ་གདའ། ཨོ་ཁྱེད་སྔོན་མ་དེ་མཐོང་མྱོང་ཡོད་རེད་བ། ཨོ་ཡ། ཁོ་མི་དངོས་པོ་ཐོག་ཡོང་དུས་མི་ག་འདྲ་འདུག་མི་ཡག་པོ་འདུག་མི་གཟི་བརྗིད་ཆེ་པོ་མ་དེ་འདྲ། གཟི་བརྗིད་ཆེན་པོ་ཟེར་མི་ཆེ་པོ་ཨོ་ད། དེ་ནས་གཟི་བརྗིད་ག་འདྲ་ཆེ་ད། ཆི་ཟིག་ངོ་བོ་ཆེ་མི་ཆེ་རེད་ཟེར། དེ་ཚེ་དེ་སྐྲ་རིང་པོ་མ་ད་སྐྲ་ཨ་ན་རྒྱ་ལེ་རེད། ད་ཁོང་ཚ་འདི་དེ་དོན་ཟེར་ཉི་མ་འདི་ཐམས་ཅད་100%ལ་ཡོང་ར། དེ་ཡ་དེ་གཟི་བརྗིད་ཆེ་ས་ལེ། གཟི་བརྗིད་ཆེ་དེ་ཁོ་མི་ཆེ་པོ་དྲང་མོ་ད་ཟེར། དེ་ནི་ངོ་དེ་ཚོ་ཁོ་ཆེ་མི་ཆེ་ཁོ་ཆེན་པོ་ད་ཟེར། དེ་ནི་དེ་ད་ང་ཚོ་སྤྱི་བཏང་ཁོང་གི་གསུང་བ་རེད་བ། དེ་བསམ་ཚུལ་འདྲ་ཅི། དེ་ནི་ད་ཡང་ཅིག་ཏོག་ཙི། ང་ཚོ་ཕོ་མོ་འདྲ་མཉམ་གྱི་སྟེང་ནས་བསམ་ཚུལ་ག་རེ་ཡོད་པ་དེ་ཅིག་བཀའ་འདྲི་ཞུས་ན། ཅིག་གི། ཁོང་རྣམ་གཉིས་ཀྱི། ཁོང་རྣམ་གཉིས་ཀྱི། ཡ། ཕོ་མོ་འདྲ་མཉམ་ཟེར་ཡ་དེའི་ཐོག་ནས་ལྟ་བ་ག་འདྲ་ཡོད་པ་དེ་ཅིག་གསུང་རོགས་གནང་དང་། ཕོ་མོ་འདྲ་མཉམ་གྱི་ལྟ་བ་ག་རེ་ཡོད་ཅིག་གསུངས་ཟེར། ཕར་མདོ་སྡེ་པོ་སྒང་ནས་གསུངས་དང་གཅིག་པ་རེད་བ། དེ་མགོ་ཡོད་ལོ་ཀླད་པ་ཡོད་ལོ་གཅིག་པ་རེད་བ་ཆ་ཚང་། རེད་རེད་རེད། ཨོ་དེ་ནས་ཕར་མདོ་བསྡུས་བསྡུས་ཅིག་ལབ་དང་གཅིག་པ་རེད། ད་ང་ཚོ་བོད་འདྲ་ཡིན་ན་བུད་མེད་དེ་ནང་ལ་འདུག་དགོས་ཟེར་མི་འདྲ། སྐྱེས་པ་ཕོ་དེ་ཕྱི་ལ་འགྲོ་ལས་ཀ་འགྲོ་དགོས་ཟེར་མི་འདྲ་རེད་འདུག་རེད་རེད། རེད་ད་ལ་རེད། རེད་འདུག་རེད་རེད། ལགས་སོ་ལགས་སོ་རེད། རེད་འདུག་རེད་རེད་འདྲ་ས་ཡིན། དེ་ང་ཚོས་ད་ལུགས་སྲོལ་འདྲ་ཅིག་འཛུགས་ར་ད་འདྲ་རེད་འདུག་རེད་ལེ། ལགས་སོ། དེ་ངས་ད་ལྟ་ད་ལས་ཀ་སུ་གི་འགྲོ་ནོ་ཆུ་ཞིག་ད་དེ་ད་ང་ཕོ་མོ་འདྲ་མཉམ་རེད། ང་ལས་ཀ་འགྲོ་ལས་ནུས་པ་འདུག་ན་ཁྱོད་སྒོ་ཕྱི་ལ་ཆང་སང་ལས་ཀ་འགྲོ་ནོ་ཆུ་ཞིག་ད་དེ་ད་ཁྱོད་ཁྱིམ་ནང་ལ་བསྡད་ཁྱོད་ཨ་ནི་ད་འོ་ཁྱེད་ང་ཟ་མ་ལས་ཁྱིམ་ནང་ལ་བསྡད་དགོས་ཟེར་ན་དེ་འདྲ་མི་ཆོག་ད་ངས་དེ་བསམ་ཚུལ་ཡོད་གི། ད་ང་ནང་ཕྱི་ལ་འགྲོ་དྲིས་ན་ང་ལས་ཀ་འགྲོ་ན་ནུས་པ་ཡོད་ན་ཡག་པོ་ད་དྲིས་ནས་རེད། དེ་དེ་ཚོ་བྱུང་ང་། དེ་རོ་ཚོ། ཅང་མི་ཅང་མི་དགོས་ཡ། ཡག་པོ་གོ་མ་ཐེ་ཡ། ཡག་པོ་གོ་མ་ཐེ། དེ་འདྲ་བཟང་ཉིན་མ་རེད་རྒན། ཁོང་རྣམ་པ་ཚོ་བོད་ཀྱི་འདིའི་སྒང་ནས་སྐད་ཆ་བཤད་དེ་འདྲ་བྱས་པ་ལ་དངོས་གནས་དྲང་གནས་སེམས་ཤུགས་ཆེན་པོ་རེད་བ། དེ་འདི་ཁོང་རྣམ་པ་ཚོ་ལ་ང་ཚོ་གི་སྐུལ་མ་བྱེད། ཚང་མ་ཡར་རྒྱས་ཡར་འགྲོ་དགོས་ཀྱི་རེད། གཅིག་ལ་ཡ། སྤྱིར་བཏང་དེ་ཚོ་བསམ་བློ་ཡོད་པ་དེ་ཧ་ཅང་གི་ཡག་པོ་རེད། དང་འོ་ན་སྤྱིར་བཏང་ང་ཚོ་ཕོ་མོ་འདྲ་མཉམ་ཟེར་བསྡད་ཡ་དེ། གང་ཞིག་གི་ཐད་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་ཟེར་ན། ནང་ལ་མར་སླེབས་ཚར་དུས། རྒྱག་རེས་རྒྱག་རྒྱུ་བཟའ་ཚང་ཕན་ཚུན་ཡིན་ན་འདྲ། དེ་མིན་གྱི་ག་རེ་ད་རྒྱག་རེས་རྒྱབ་ཀྱི་ང་མཐོ་ཁོང་མཐོ་ཟེར་ཡ་དེ་འདྲ་མཉམ་གྱི་སྐད་ཆ་བཤད་དགོས་མ་རེད། ད་ལྟའི་སྤྱི་ཚོགས་དང་མཐུན་པའི་གི་སྒོ་ནས་ཨ་ནི་རིག་གནས་དང་ལོ་རྒྱུས་དང་དེ་ག་ནང་བཞིན་གྱི་ད་བུད་མེད་ལ་བུད་མེད་ཀྱི་ལོ་རྒྱུས་ཡོད་ར། དེ་ཚོ་གི་སྒོ་ནས་ཨ་ནི་འདྲ་མཉམ་གྱི་ཐོབ་ཐང་བཙུགས་དགོས་ཀྱི་ཡོད་རེད། གཙོ་བོ་དེ་དེ་ཆགས་ཀྱི་ཡོད་རེད། དེ་མ་གཏོགས་ཡང་ནང་ལ་སླེབས་དུས། ང་རྒྱལ་པོ་ཡིན། ཁྱོད་བློན་པོ་རེད། ཁྱོད་གཡོག་པོ་རེད་ཟེར་ཡ་དེ་སྐད་ཆ་དེ་ཕོ་མོ་འདྲ་མཉམ་ཚོ་གི་ལྟ་བ་དེ་གཏན་ནས་འགྲོ་གི་ཡོད་མ་རེད། ཕལ་ཆེར་གོ་བ་ལེན་སོང་མ། ཁོང་ཕལ་ཆེར་སོང་དང་ཁྱེད། དེ་ང་འགྲོ་ཟེར་ནས་ཁྱེད། ཁྱེད་ནང་དོན་དེ་རེད་ད་ལྟ། ད་འཁྲབ་ཏོ་བ་ད་ཕལ་ཆེར། དེ་རེད། དེ་ཟེར་ན་ངས་ཟེར་གྱི་དེ་ད་ཁྱོད། འོ་དེ་མ་རེད་ན་ཁོང་ལ་ཕར་དེ་ཕལ་ཆེར་གོ་ནོར་ཐེབས་སོང་ད་ན་ཁོང་ལ་ཕར་དེ་ས་ཡེ་དགོས་གི་རེད་བ། གནད་འགག་ཡོད་མ་རེད། ད་ངས་ཤེས་ཤེས་ས་མ་སྤྲོ་ཆེ། ངས་དེ་མ་ཡིན་ཟེར་དེ་ཕལ་ཆེར་ལབ་ད། ཕལ་ཆེར་སོ་སོ་ལབ་དུས་ཁོང་ཧ་གོ་འགྲོ་གི་རེད་བ། ངས་ཟེར་རྒྱུ་ཕོ་མོ་འདྲ་མཉམ་ཟེར་རྒྱུ་དེ་ད་ཁྱོད་བུད་མེད་འདྲ་ཡིན་ན་ད་ཚིག་སྔ་ཚེ་ཁྱེད་ཚོ་གི་རུ་གོ་སྔ་ཚེ་འདྲ་ངེད་ཚོ་བོད་ཀྱི་ལུགས་སྲོལ་འདྲ་ད་ཁྱོད་ནང་ལ་བསྡད་ཁྱོད་ནང་ནས་ལས་ཀ་ལས་ཀྱི་རེད་ཟེར་མི་འདྲ་དེ་འདྲ་འོ་རེད་ལེ། ངས་དེ་འདྲ་དེ་ནས་ཤེས་ལེ། ད་ཁྱོད་ཆེ་ཆུང་དེ་འདྲ་ཟེར་ཟེར་ལ་མི་དགོས། རྒན་ལགས་ཀྱིས་ཟེར་ན་ད་སྔོན་མའི་གི་ལུགས་སྲོལ་བོད་ཀྱི་ལུགས་སྲོལ་འམ་ཡང་ན་ད་གནའ་སྔ་མོ་བོད་ཀྱི་ཅི་ཡོད་ར། རེད་རེད། ང་ཚོ་དཔོན་ཉམས་རིང་ལུགས་ཁྱི་ཉམས་རིང་ལུགས་ཕོ་ཉམས་རིང་ལུགས་ཟེར་ཡ་རིང་ལུགས་མང་པོ་ཅིག་ཡོད་ར། དེ་ནང་བཞིན་བྱེད་ཀྱི་ཁྱོད་ནང་ལ་བསྡད་མཁན་རེད། ང་ག་རེ་གཞན་དག་གི་ལས་ཀ་ལས་མཁན་རེད་ཟེར་ཡ་དེ་ཕོ་མོ་འདྲ་མཉམ་རེད་ཟེར་གི་ཡོད་རེད་དམ་དེ་མ་རེད་ཟེར་གི་ཡོད་རེད། ལ། དེ་ཕོ་མོ་འདྲ་མཉམ་མ་ཟེར་ལེ་རེད། ཨ་ལེ། དེ་ཡང་དེའི་ཐོག་ནས་དབྱེ་འབྱེད་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་བྱེད་ཀྱི་དབྱེ་འབྱེད་ཐུབ་ཀྱི་མ་རེད་ཟེར་ན། དཔེར་ན་ནང་གཅིག་དུད་ཚང་གཅིག་ནང་བཅའ་དུས་ཕོ་མོ་གཉིས་ལ་གྲུབ་ནས་ནང་བཅའ་དགོས་བ་ར། ཕོ་མོ་གཉིས་ལ་གྲུབ་ནས་ནང་བཅའ་དགོས་དུས་ནང་སུ་ལ་འབྱུང་ན་དེ་ནང་བསྡད་དགོས་དགོས། ཕྱི་སུ་ལ་འབྱུང་ན་དེ་ཕྱི་ལ་འགྲོ་དགོས་དགོས། དེ་འདྲ་མཉམ་གྱི་སྐད་ཆ་མ་རེད། ཁྱོད་ཕྱི་ལ་འགྲོ་གི་འདུག་ང་ནང་ལ་བསྡད་གཡོག་པོ་རེད། ཁྱོད་ཕྱི་ལ་སོང་ན་དཔོན་པོ་རེད་ཟེར་ཡ་ཡོད་མ་རེད། སྔ་མ་བུ་གཅིག་ཁག་པོ་ཡོད་རེད། མོ་ཙི་གི་འདྲ་དེ་ཁྱིམ་ལ་འདུག་ཟེར་རེད། ཕོ་ཤ་ཆུང་འདྲ་དེ་རི་ལ་སོང་ཟེར་རེད། དེ་འདྲའི་ཆེད་ནས་འཚོ་བ་སྐྱེལ་དགོས་དགོས་རེད་མ་གཏོགས་ཁྱོད་རང་ནང་ལ་བསྡད་པ་དེ་དཔོན་པོ་ཡིན་པའི་ངེས་པ་ཡོད་མ། ནང་ལ་བསྡད་པ་དེ་གཡོག་པོ་ཡིན་པའི་ངེས་པ་ཡོད་མ་རེད། དེ་རྫུན་ལས་མེད། གཡོག་པོ་རེད་རྫུན་ལས་མེད། ད་ཁྱོད་ལ་ནུས་པ་ཡོད་ལེ་རེད། ད་ཁྱོད་སྒོ་ལ་སུ་འགྲོ་ལས་ནུས་པ་ཡོད་ལེ་རེད། ཁྱོད་ལས་ཀ་སྒྲུབ་ལས་ནུས་པ་ཡོད་ལེ་རེད། ཡང་མི་ཚོ་ཚེ་གི་ད་ཁྱོད་སུ་ལ་འགྲོ་གྱི་ལ་མ་ངས་དེ་ཟེར་ནས་ཡིན། དེ་མིན་ཟེར་ལ་མིན་གོ། ད་དེ་ཚོ་ལ་དགག་པ་བྱེད་ཀྱི་ཡོད་མ་རེད་ཟེར་ར། དེ་ཚོ་བསམ་ན་ཡག་པོ་རེད། ཏག་ཏག་རེད། དེ་འདྲའི་རེད། འགྲིག་སོང་། ཡག་པོ་བཤད་སོང་ར། ཨོ་རེད། ད་གོ་ནོར་ཐེབས་སོང་ར་གཙོ་ཆེ། དེ་ཁ་ཡོད་མ་རེད། སྐད་ཆ་དེ་གོ་ནོར་ཐེབས་སོང་ར། དེ་རེད། ད་སྤྱིར་བཏང་རྒན་ལགས་ཀྱིས་ངས་ནམ་རྒྱུན་གྲྭ་པ་ཟེར་ཡ་དེ་ལ་དོ་སྣང་ཞེ་དྲག་དེ་ཙམ་མེད། ད་ཡིན་ནའི་ལས་རྒན་ལགས་ཀྱི་ཐད་གཏོང་དེ་ཚོ་དེ་ལྟ་བུ། རྒྱུ་མཚན་ག་རེ་ཟེར་ན་ད་ཁ་སང་དེ་རིང་ཁྱེད་ལ་ཕྱི་ལ་བོད་ལྭ་གྱོན། ནང་ལ་ད་བོད་ཀྱི་བྲོ་བ་དེ་ཁོ་ཁ་ནས་བོད་སྐད་ཀྱི་དེ་ཚོ་བྱས་ཡ་དེ་ཧ་ཅང་དཀོན་དཀོན་རེད། ཚོ་རྣམ་པ་མང་པོ་ཞིག་གིས་དེང་སང་བཤད་ལ་ཡ་བསམ་མནོ་གཞན་དག་ཧ་ལས་པོ་ཞེ་དྲག་གཏོང་གི་ཡོད་རེད། བོད་ཀྱི་སྐད་ཡིག་ལ་གཅིག་བྱེད་བཅུག་གི་མི་འདུག་གཉིས་ཡོང་གི་མི་འདུག་ཟེར་ཡ་སྐད་ཆ་བཤད་བསྡད་དགོས་དེ་ཚོ་དཀྲོག་གཏམ་རེད། ང་ཚོ་དཔེར་ན་རྒྱལ་ཡོངས་ལ་བསམ་མནོ་གཏོང་རྒྱུ་ཞུས་པ་ཡིན་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ང་ཚོ་མི་རིགས་རང་རང་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་རིག་གནས་སྐད་ཡི་གེ་སོགས་རང་རང་གི་མི་རིགས་ཀྱི་རྒྱུན་འཛིན་བྱས་བདག་འཛིན་བྱས་གཅེས་སྐྱོང་བྱས་སོང་བཞག་ཡོད་ར། སྔོན་པ་མཁས་དབང་རྣམ་པ་ཚང་མ་གིས་གསུངས་ཡོད་ར། ང་ཚོ་རང་རང་སོ་སོ་གི་བདག་པོ་རྒྱག་དགོས་ཀྱི་ཡོད་རེད། དེ་མ་གཏོགས་གཞན་དག་བདག་པོ་རྒྱག་མཁན་ཙིག་ཙིག་ཡོང་མཁན་ད་དམིགས་བསལ་ཡོད་མ་རེད་གསུངས་རེད་ར། དེ་ནང་གི་ལྷག་པར་དུ་ད་ག་ཚོད་དེ་ནས་ང་ཐམས་ཅད་མཁྱེན་པ་ཡིན་ཁོ་ཐམས་ཅད་མཁྱེན་པ་ཡིན་མིག་ཙམ་ནས་མཁྱེན་འགྲོ་གི་ཡོད་རེད་ཡོང་གི་མང་པོ་བཤད་གི་འདུག་བ། དེ་ཡང་ཏག་ཏག་དེ་ཡོད་དང་མེད་ཟེར་ཡ་དེ་ཐེ་ཚོམ་རེད། ག་རེ་ཟེར་ན་ག་རེ་གསུངས་ཡོད་རེད་ཟེར་ན་སྔས་མ། རིག་པའི་གནས་ལྔ་མ་ཤེས་ན་ཐམས་ཅད་མཁྱེན་པར་མི་འགྱུར་ཏེ། ཉི་མའི་དཀྱིལ་འཁོར་འོད་འབར་བ་ཀུན་དགའ་དབང་པོ་མཐོང་བ་མིན་གསུངས་བཞག་པ་ར། བྱས་ཙང་ང་ཚོ་རིག་པའི་གནས་ལྔ་དེ་མཁྱེན་དགོས་དགོས་རེད། དེ་མཁྱེན་ན་ཐམས་ཅད་མཁྱེན་པ་ཆགས་དགོས་རེད་མ་གཏོགས་མིག་བཙུམ་པ་ཙམ་གྱིས་ཐམས་ཅད་མཁྱེན་པ་ཆགས་གི་མ་རེད། བྱས་ཙང་ང་ཚོ་བོད་རང་གི་སྐད་ཡིག་དེ་རང་གིས་རྒྱུན་འཛིན་དགོས་དགོས་རེད། དར་སྤེལ་དགོས་དགོས་རེད། དེ་བྱེད་ཡ་ལ་ངས་བསམ་འཆར་ཅིག་ཞུ་བསམ་བསྡད་ཡོད། ག་རེ་ཞུ་བསམ་བསྡད་ཡོད་ཟེར་ན། དེང་སང་མི་མང་པོ་ཅིག་གིས་ག་རེ་བཤད་དགོས་རེད་ཟེར་ན། ཧང་གི་འདི་ལ་ཡ་བོད་ཡིག་འབྲི་ཡོང་གི་འདུག་དེ་རྣམ་རྟོག་རེད་ཤག་བ་ཡ་མི་དགོས་གི་འདི་ལ་ཡ་བོད་ཡིག་འབྲི་ཡོང་གི་འདུག་དེ་ཡང་རྣམ་རྟོག་རེད་ཤག་ག་རེ་ག་རེ་ཅིག་བཤད་འདུག་ད། ང་ཚོ་བོད་ཀྱི་སྐད་ཡི་གེ་འདི་ཁྱབ་སྤེལ་འགྲོ་དགོས་དགོས་ན་ག་ས་ག་ལ་འགྲོ་དགོས་དགོས་རེད་བསམ་དགོས། ཡ། ཡིན་ནའི་ལས་ངས་སོང་བོད་ཀྱི་གཙོ་བོ་གི་ང་ཚོ་སྟོན་པ་རྫོགས་པའི་སངས་རྒྱས་གང་ལྟར་ད་སྟོན་པ་གཤེན་རབ་ཡིན་ན་ཆོག་འདུག་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་ཆོག་འདུག་གང་ལྟར་ན་ཁོང་རྣམ་པའི་གི་བཀའ་དེ་ཡར་བཤམས་ནས་དེ་ཚོ་ལ་ཡ་ཅིག་སྤོས་འདྲ་འབུལ་མཚན་འདྲ་མཚན་པ་ཙམ་མ་གཏོགས་ཁ་མ་ཚིག་ནས་ད་དུང་ཡ་ད་སྟོན་པའི་གི་བཀའ་ལ་དད་པ་ཡོད་སྐོར་དང་དག་སྣང་ཡོད་སྐོར་བཤད་གི་འདུག་བ། དེ་ཡང་འགྲིག་གི་མི་འདུག་བསམ་གི་འདུག་རྒྱུ་མཚན་ག་རེ་ཟེར་ན་སྟོན་པ་དེ་འདྲས་ཀྱིས་གསུངས་ཡོད་རེད། གང་དེ་བཀའ་ལ་བྱུང་གྱུར་ན། དེ་ཉིད་རིགས་པས་གཞལ་མིན་ན། སྙིང་པོའི་དོན་གྱིས་ག་ལ་ཆོག་དེ་ཚེ་རིགས་གཞལ་དོན་ཡོད་བྱ་གསུངས་རེད། ད་དེ་ཚོ་ལ་ཡང་ང་ཚོ་བརྟག་དཔྱད་ཀྱིས་ཞིབ་འཇུག་གིས་དེའི་ནང་ལ་སྐྱོན་ག་རེ་འདུག་ཡོན་ཏན་ག་རེ་འདུག་ག་རེ་གསུང་གི་འདུག་དེ་ཚོ་བལྟས་ན་གཞི་ནས་ང་ཚོ་གི་རང་རྒྱུད་ལ་ཚུར་རྒྱག་དགོས་ཀྱི་ཡོད་རེད་མ་གཏོགས། ད་ཡི་གེ་བཤམས་ནས་ཁ་མ་ཚིག་ནས་ཚེ་མཆོད་པ་གཅིག་པོར་གི་ང་ཚོའི་རང་རྒྱུད་ལ་འབབ་གི་ཡོད་དམ་མིན་ཧ་གོ་ཡ་དེ། ད་ཧ་གོ་ཡ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། བྱས་ཙང་སྐུ་ཉིད་ཀྱི་ནམ་རྒྱུན་མཛད་པ་དང་འཕྲིན་ལས་དེ་ཚོ་དངོས་གནས་ཡི་རང་བྱེད་དགོས། ད་ངས་ངུ་ག་མི་འདའ་དངོས་གནས། ཡིན་ནའི་ང་ད་ནམ་རྒྱུན་སྤྱིར་བཏང་གི་འབྲོག་པ་དཀྱུས་མ་ལ་སློབ་གྲྭ་འགྲོ་མ་མྱོང་མཁན་ཅིག་རེད། ཡིན་ནའི་དེ་ཚོ་ལ་སྐྱེ་བ་སྔ་མའི་གི་ད་ང་ཚོ་བོད་མི་གི་སྐད་ཆ་བཤད་སྟངས་བྱས་ན་ཚེ་རབས་སྔོན་མའི་གི་ལས་ཅིག་ཡིན་གྱི་ར། འོ་དེ་ཚོ་ཅིག་གི་རྩ་ཚིག་ལས་སམ་མཐོང་དུས་ཧ་ཅང་གི་ཡི་རང་བྱས་ནས་བསྡད་བསྡད་དགོས། དེ་མ་གཏོགས་ནམ་རྒྱུན་ངས་དྲ་བ་དེ་ཚོ་ལ་དོ་སྣང་བྱས་སྐད་འཕྲིན་དེ་ཚོ་གི་ནང་ལ་འདྲ་མིན་ཚོགས་ཀྱི་དེ་ཚོ་གས་གས་ཤེས་གི་མེད། ཡིན་ན་ཕྱིས་ག་དུས་ཡིན་ན་ཡར་བལྟས་ན་ཕྱིས་དོན་ཡོང་གི་འདུག་ནམ་རྒྱུན་ངས་བལྟས་པ་ར་དེའི་བར་ཆད་དེ་ཡིན་ས་རེད་བསམ་གི། ཐུགས་རྗེ་ཆེ་འདུག་ཨོ་ཡ་བཀའ་དྲིན་ཆེ། ད་ཁོང་གསུང་བ་ནང་བཞིན་རེད། སྐད་ཡིག་ཟེར་ཡ་དེ་ང་ཚོ་གི་བེད་སྤྱོད་བཏང་ཐུབ་དགོས་གི་རེད་བ། ག་རེ་ཡིན་ན་དེ་ཐང་ཡིན་ན་རེད། དེ་ཚོ་ཚང་མ་བེད་སྤྱོད་བཏང་ཐུབ་དགོས་རེད། སྤྱི་ཚོགས་སྒང་ལ་བཀྲམ་དགོས་གི་རེད་མ་གཏོགས། མ་བཀྲམ་ན་དེ་ནི་ང་ཚོ་གི་བེད་སྤྱོད་བཏང་ཡ་ཡོད་མ་རེད། བེད་སྤྱོད་བཏང་ཡ་མེད་ཚར་རེད་བརླག་འགྲོ་གི་རེད་བ། དེ་ཡིན་དུས་ང་ཚོ་མི་རིགས་བརླག་ཟེར་ཡ་དེ་སྐད་ཡིག་བརླག་སོང་ན་དེ་ནི་དེ་ལྟ་བུ་རེད། ད་མང་པོ་བཤད་དུས་ན་དེ་རེད། ཀྲི་ནི་ལན་ཟེར་གཅིག་རྒྱབ་དང་། ཁྱེད་རྣམ་པ་ཚོས་ཀྲི་ནི་ལན་ཟེར་གཅིག་རྒྱབ་དང་། ཐད་གཏོང་ནང་ཀྲི་ནི་ལན་ཟེར་ནས་མང་པོ་ཅིག་གཅིག་རྒྱག་རོགས་གྱིས། ད་ལྟ་གསུངས་བཞག་ཡོད་རེད་སྟོན་པ་གིས། སྟོན་པ་སྐུ་ཡི་མདུན་བསྟན་རྫོགས་ན་ཡང་། གསུང་དང་ཐུགས་ཀྱི་བསྟན་པ་རིམ་བཞིན་འགྱུར། དེ་ཚེ་ངག་ཉིད་མི་འགྱུར་ཡི་གེ་འགྱུར། རྒྱལ་བའི་བསྟན་པ་ཡི་གེ་འཛིན་དགོས་པ། འཕྲུལ་གྱི་ཡི་གེ་འདི་ལ་ཀུན་གྱིས་བསྐོར་གསུངས་ཏེ། ཀུན་གྱིས་བསྐོར་གསུངས་ཏེ་ཡ་དེ་ངེས་པར་དུ་གཅིག་རྫོགས་དགོངས་ལ་ཞོག་འདུག་ཞོག་དེ་འགྲིག་གི་ཡོད་རེད་གསུང་ཧོ་མ་རེད། ཀུན་གྱིས་གུས་བཀུར་བྱེད་དགོས་ཡ་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། དེ་བརྟག་དཔྱད་ཀྱིས་ཞིབ་འཇུག་གིས་དེ་ཚོ་ཁྱབ་སྤེལ་རེད་བསམ་ཟེར་ཡ་ཤེས་ཡོང་གི་འདུག་བ། ད་སྤེལ་ཟེར་ཡ་དེ་ང་ཚོ་ག་ས་ག་ལ་སྤེལ་དགོས་ཀྱི་རེད། ད་ལྟ་དཔེར་ན་ང་ཚོ་འདིའི་ཁང་པ་འདི་ཚོ་ག་ས་ག་གི་སྒང་ལ་བོད་ཡིག་ག་ས་ག་ལ་སྦྱར་རྒྱག་དགོས་ན། ད་ང་ཚོ་འགྲོ་སྐྱོད་མདུན་ལམ་ལ་དེ་ཚོ་བལྟ་འོང་དུས་དེ་ཚོ་ལ་སློབ་སྦྱོང་མང་པོ་འོང་དགོས་རེད། ཤེས་འགྲོ་དགོས་རེད། ཡིན་ནའི་ང་ཚོ་ས་འོག་ལུང་ཁུག་བཅས་ལ་ཡང་མིན་ན་པོ་ཏི་དང་པོ་ཏི་བརྒྱ་ཕྲག་སྟོང་ཕྲག་དུ་མ་ཡ་ང་ཚོ་མཆོད་ཁང་གི་སྦུག་ལ་ཡ་ཁ་སྡོམ་གྱི་བརྩེགས་ཀྱི་ཆར་རྒྱག་པ་ཡིན། སུ་གཅིག་གིས་མ་མཐོང་པ་ཡིན་ན་སུ་གཅིག་གིས་ཤེས་གི་མ་རེད། ང་ཚོ་རིག་གནས་ཟེར་ཡ་དེ་ལྟ་གི་སྦྱོང་གི་ཧ་གོ་གི་རེད་མ་གཏོགས་ཡི་གེ་སླེབས་ཡིན་ན་ཧ་གོ་མ་རེད། བྱས་ཙང་ང་ཚོ་བོད་སྐད་ཡིག་དེ་ཚོ་ཁྱབ་བརྡལ་བཏང་ཡ་དེ་ད་ད་ལྟ་ནང་བཞིན་བྱེད་ཀྱི་ད་ལྟ་དུས་ཚོད་ཧ་ལས་པ་བཟང་པོ་རེད། དངོས་གནས་དྲང་གནས་རེད། ང་ཚོ་དཔེར་ན་ཆོས་ལུགས་ཀྱི་ཐོག་ལ་ཡིན་ན་ཆོས་དད་དད་པའི་རང་མོས་གནང་བ་རེད། ཆོས་ལུགས་ལ་དད་པ་བྱེད་མཁན་ཡོད་ན་བྱེད་ཆོག་གི་རེད། ཆོས་ག་རེ་ལ་བྱེད་ན་བྱེད་ཆོག་གི་རེད། དེ་མིན་གྱི་མི་བྱེད་མཁན་ཡིན་ན་ཡང་ཁྱོད་བཙན་པོ་བྱས་ནས་ཆོས་ལུགས་དད་པ་བྱེད་དགོས་ཟེར་མཁན་ཡོད་མ་རེད་ལ། ཆོས་ལུགས་ལ་དད་པ་ཡོད་མཁན་ཡིན་ན་ཡང་ཁྱོད་རང་བྱེད་མི་དགོས་ཟེར་མཁན་ཡོད་མ་རེད། ལྷག་པར་དུ་ངའི་བསམ་ཚུལ་གཅིག་ག་རེ་ཞུ་ཡ་ཡོད་ཟེར་ན། ཁ་རྩང་དེ་རིང་ཞིག་ང་ཚོ་བོད་ད་ལྟ་སྐད་འཕྲིན་གྱི་དྲ་ཚོམས་ཡིན་ན་ཆོག་འདུག་འདར་དབྱངས་ཀྱི་དྲ་ཚོམས་ཡིན་ན་ཆོག་འདུག་དྲ་ཚོམས་ཁག་གི་ནང་ལ་ག་རེ་གཏོང་གི་ཡོད་རེད་ཟེར་ན། ངའི་ཆོས་ལུགས་ཡག་རབས། ངའི་ཆོས་ལུགས་དངོས་མ་ཡིན་རབས། ཁྱོད་ཆོས་ལུགས་དེ་སྡུག་རབས། ཁྱོད་དེ་ག་རེ་རེད། ཁྱོད་དེ་གཅིག་རེད་གཉིས་རེད་ཟེར་ཡ་དེ་རྩོད་པ་ཙམ་མ་གཏོགས་བོད་ཀྱི་ཁྱད་པར་རེད་བསམ། ཡང་ན་སྐད་ཡིག་ཟེར་ཡ་དེ་འཕེལ་རྒྱས་གཏོང་ལུགས་ག་འདྲ་དགོས་ཀྱི་འདུག་ང་ཚོ་ར་མི་རིགས་ཕན་ཚུན་སྤེལ་ལ་ཡ་ད་ང་ཚོ་སྤྱི་ཁྱབ་ཧྲུའུ་ཅི་གིས་གསུངས་པ་ར་འགྲོ་འོང་སྤེལ་རེས་མཉམ་འདྲེས་ཟེར་ཡ་ཅིག་ཡོང་གི་འདུག་བ། དེ་ཚོ་ག་རེ་ག་རེ་དགོས་ཀྱི་འདུག་དེ་ཚོ་གི་ཐོག་ནས་སྐད་ཆ་གཏམ་མཁན་ཧ་ཅང་གི་ཉུང་ཉུང་རེད་ཤག་བོད་ཀྱི་ཁྱད་པར་རེད་བསམ་གི་ཐོག་ནས་ག་རེ་དགོས་ཀྱི་འདུག་དེ་ཚོ་སྐད་ཆ་གཏམ་མཁན་ཧ་ཅང་གི་ཉི་མའི་སྐར་མ་ལྟ་བུ་རེད། ད་མང་ཆེ་ཤོས་དེ་ཁ་ལག་སྤྲད་ནས་ངའི་ཆོས་ལུགས་དེ་སྔས་མ་ཡིན། ཁྱོའི་ཆོས་ལུགས་དེ་རྗེས་མ་རེད། ཡང་ན་ཁྱོད་དེ་ཕྱི་པ་ང་ནང་པ་ཟེར་ཡ་རེད། དེ་ཕྱི་པ་ནང་པ་དབྱེ་འབྱེད་བྱེད་མཁན་དེ་མི་དེ་གི་བསམ་བློ་ག་འདྲས་ཀྱི་གཏོང་གི་ཡོད་རེད་ཟེར་ན། ཕྱི་ནང་ཟེར་ཡ་དེ་གི་དབྱེ་འབྱེད་བྱེད་ཤེས་ཀྱི་ཡོད་མ་རེད། ཕྱི་པ་ནང་པ་སྐྱབས་འགྲོ་གྱིས་མཆོག་གསུམ་སྐྱབས་ན་ཁས་ལེན་མཁན་ཡོད་པ་ཡིན་ན་ནང་པ་ཡིན་པ་དེ་ང་ཚོ་དེ་འདྲའི་གསུངས་བཞག་ཡོད་ར། རེད་དེ་མཆོག་གསུམ་སྐྱབས་གནས་ཟེར་ཡ་དེ་ཡང་ཤེས་ཀྱི་ཡོད་མ་རེད། ད་དུང་ཁྱོད་ཕྱི་པ་རེད། ང་ནང་པ་རེད། ངེད་ཀྱི་སྔས་མ་རེད། ངེད་ཀྱི་ཁྱོད་རང་གི་ཀུ་ཤུ་བྱས་པ་རེད། ཁྱོད་ཀྱི་ང་རང་གི་ཀུ་ཤུ་བྱས་པ་རེད། ར། ད་སྔས་མ་ང་ཚོ་བོད་སིལ་བུར་འཐོར་ཟེར་ཡ་གི་བོད་ཟེར་ཡ་དེ་ང་ཚོ་འདི། ཏོག་ཙམ་དགོས་རེད། ཁོང་ཏོག་ཙམ་དགོས་རོགས་གྱིས། ཁྱེད་དུས་ཚོད་ཡོད། ག་རེ་དགོས་འདུག་ལ། ང་ཚོ་འདི་ནས་ཕར་ཅིག་འགྲོ་རེད། སྐད་ཆ་དེ་ཡང་པགས་པ་ལ་འདི་ཏོག་ཙམ་དགོས་ཀྱི་རེད་བ། ཀྲི་ནི་ལན་ཟེར་གཅིག་བརྒྱབ་དང་ཀྲི་ནི་ལན་ཟེར་གཅིག་བརྒྱབ། དེ་ནས་ཁྱེད་རྣམ་གཉིས་ཀ་ཡ་དེ་ནས་མཇུག་མཐར་གསུང་ཡ་ཨ་ཡོད། གསུང་ཡ་ཡོད་ན་གཅིག་གསུངས་དང་། གསུང་ཡ། ད་ང་ཚོ་ངེད་གཉིས་ཡ་ག་ལ་ཟ་མ་ལེན་དུ་ཤོག་དེ་就是ད་ང་ཚོ་ཐད་གཏོང་ནང་ལོགས་ལས་མ་གཏོང་ཅི་ཡོད་ན་ཁ་ལག་ཟ་ཤོག་ཟེར་དེ་ཞུ་རྒྱུ། དེ་ནི་ང་ཚོ་གཞོན་ནུ་པ་ལ་ཤོག་ར་རྒྱུ་རུ་ཟེར་དེ་ཞུ་རྒྱུ། དེ་མིན་ད་ཅི་ཞུ་རྒྱུ་མེད། ལགས་སོ་ལགས་སོ། ཨོ་ཡ། ཨོ་ཡ། བཀའ་དྲིན་ཆེ། ཨོ་འདི་སྒང་དུ་བ་ལ་ཡོད་ར། Thanks for watching.